ཆེས་བཀུར་བར་འོས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་དང་། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དང་པོ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་སྤྱི་འཐུས་རྣམ་པས་བདམས་ཐོན་བྱུང་བའི། བདམས་ཐོན་བྱུང་ནས་ད་དམ་འབུལ་ཟིན་པའི་གི་དཔལ་ལྡན་ཚོགས་གཙོ་མཆོག་དང་། ཨ་ནི་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཡང་། ཨ་ནི་རྣམ་པ་ཚོ་ལ་ཡང་མི་མང་གིས་འགན་བསྐུར་བ་ནང་བཞིན་བྱས་ནས། ཨ་ནི་ད་རིང་འདི་གྲོས་ཚོགས་ཀྱི་ཞབས་སྟེགས་ཐོག་ལ་ཡང་ཕེབས་ཐུབ་པ་དང་། མི་མང་གིས་འགན་བསྐུར་བ་ནང་བཞིན་བྱས་ནས། ཨ་ནི་ལས་འགན་སྒྲུབ་ཡག་གི་ཆེད་དུ། ཨ་ནི་གྲོས་ཚོགས་འདིའི་ཐོག་ལ་ཡང་མཉམ་ཞུགས་གནང་ཡག་གི་གོ་སྐབས་ཐེངས་དང་པོ་དེ་ཡོང་གི་ཡོད་པ་སོང་ཙང་། ཨ་ནི་སྐབས་16པའི་བཀའ་ཤག་གི་ངོས་ནས། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་མཉམ་དུ་ད་བར་ལམ་ཟླ་བ་ཁ་ཤས་ནང་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ད་ལྟ་དཀའ་རྙོག་ཅིག་བྱུང་བ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་ཕེབས་པའི་བརྒྱུད་ནས་སེལ་ཐུབ་པ་བྱུང་བ་རེད། ད་ད་ལྟ་བར་དུ་ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་འདི་གང་ཡིན་པ་དེ་གའི་ཚང་མ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་འདི་སྨོས་མེད་རེད། ང་རང་ཚང་མ་ལོ་ངོས་འཛིན་ཡོད་རེད། ད་ནང་བཞིན་བྱེད་ཀྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བཀའ་ཡིག་ཕེབས་པའི་རྗེས་ལ་ཡང་། ཨ་ནི་གནས་ཚུལ་གཙང་མ་ཆགས་པའི་གསལ་བསྒྲགས་དང་། ཨ་ནི་ལྷག་པར་དུ་མང་ཚོགས་ནང་ལོགས་ལ་ཡང་དེའི་སྐོར་དེ་གསུང་མ་དགོས་ཡག་གི། གླེང་སློང་བྱེད་མ་དགོས་ཡག་གི། ཨ་ནི་གསལ་བསྒྲགས་ཀྱི་འདུག་བྱས་ནས་བསྐྱངས་གནང་ཡོད་རེད། ད་ད་ལྟའི་དུས་ཚོད་དེ་ལ་ཡང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྒྱ་ནག་ལ་ལྟ་སྟངས། ཨ་ནི་བོད་ནང་ལོགས་ལ་གནས་སྟངས་ཛ་དྲག་འགྲོ་གི་ཡོད་པ་དང་། འགྲོ་གི་ཡོད་པ་ཡིན་ནའི་ཡང་བོད་དང་མཉམ་པའི་གི་ཨ་ནི་གནད་དོན་གཞན་པ། ཡུ་གུར་མི་རིགས་ཀྱི་གནད་དོན་རེད། ཧོང་ཀོང་མི་རིགས་ཀྱི་གནད་དོན་རེད། ད་ལྟ་ཉེ་བའི་ཆར་ལ་ཡང་ཐེ་ཝན་ལ་རྒྱ་ནག་གཞུང་གིས་ད་དྲག་སྤྱོད་ཀྱི་ཅིག་ཐབས་ཇུས་འདྲ་བོ་དེ་འདྲས་སྒྲིག་བསྡད་ཀྱི་ཡོད་པའི་གི་གནས་ཚུལ་མང་པོ་ཅིག་ཐོན་ཡོད་པའི་སྐབས་དེ། ཐོན་བསྡད་ཀྱི་ཡོད་པའི་སྐབས་དེ་ལ་ཡང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་གིས་ཨ་ནི་གོ་སྐབས་དེ་མ་བརླག་པ་བྱས་བྱས། ཨ་ནི་དམ་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་འཛིན་སྐྱོང་བཀའ་ཤག་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་སྐུ་ཚབ་མཚོན་དགོས་ཀྱི་ཡོད་པ་སོང་ཙང་། བོད་ནང་ཡོད་མཁན་གྱི་བོད་མི་ཚོ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་འདི་འཛམ་བུ་གླིང་ལ་ཡང་ཕྱིར་བསྒྲགས་བྱས་པའི་བརྒྱུད་ནས། ཨ་ནི་བོད་དོན་ལ་ཡང་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ད་རིང་ནས་བཟུང་པ་ང་རང་ཚང་མ་ལོག་གི་ད་འདས་པའི་གི་དཀའ་རྙོག་གང་ཡིན་པ་དེ་གའི་དེ་ལ་ཡང་སྙེག་མ་དགོས་པ་བྱས། མ་འོངས་པའི་གི་ཨ་ནི་གོམ་པ་མདུན་སྤོས་རྒྱག་ཡའི་སྒང་ལ་ཡང་ད་སྙེག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁ་སང་བཀའ་ཡིག་འདི་ཕེབས་པ་དང་། ཨ་ནི་ཚིག་འབྲུ་རེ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 ་བཞིན་བྱས་གཏིང་ཟབ་པོ་བྱས་བྱས་ཀློག་པ་ཡིན། འདི་ལ་ཡང་བསམ་ཞིབ་བྱས་པ་ཡིན། དེའི་བརྒྱུད་ནས་ད་ད་ལྟ་བར་དུ་དཀའ་ངལ་འཕྲད་བཞག་པ་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་འདིའི་བརྒྱུད་ནས་གཙང་མ་བཟོས་ཟིན་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཨ་ནི་གྲོས་ཚོགས་ངོས་ནས་ད་ག་རང་མང་ཚོགས་ལ་ཡང་ལམ་སྟོན་ཕེབས་པ་ནང་བཞིན་བྱས་བྱས། ཨ་ནི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡང་བསྐྱར་དུ་ང་ཚོ་འདས་པའི་གི་རྙོག་གླེང་གི་ཐོག་ལ་ཡང་གླེང་སློང་བྱུང་མ་དགོས་པ་དང་། མ་འོངས་པའི་གི་ལས་དོན་བྱེད་ཕྱོགས་རང་སྒང་ལ་ཡང་ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་མཐུན་འགྱུར་ག་རེ་ཞུ་གི་ཡོད་མེད་བཀའ་ཤག་གི་གསལ་བཤད་ཀྱི་བརྒྱུད་ནས་འདུག་བྱས་ནས་ཡོང་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་སླར་ཡང་ཨ་ནི་བཀུར་འོས་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་དབུས་པའི་གི་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལོག་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་བྱས། ད་ང་ཚོ་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན་བྱས་ང་ཚོ་ལས་དབང་གིས་ད་གང་ལྟར་མཉམ་དུ་ཚོགས་ཁང་གི་ར་བ་འདི་ནང་ལོགས་ལ་ཡང་ད་འབྱུང་འགྱུར་གྱི་ལོ་4དང་ཕྱེད་ཀ་ལྷག་ཅིག་ཐུན་མོང་གི་ནུས་པ་སྤེལ་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་ཕྲན་བུ་ཕྲན་བུའི་འགལ་ཟླ་དེ་འདྲ་ད་ཡོང་སྲིད་པ་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་སོ་སོའི་གི་རང་ནུས་གང་ལྕོགས་ཀྱི་ཐོག་ནས་བཀའ་ཤག་ངོས་ནས་ལས་དོན་སྒྲུབ་པའི་ལ་ཡ་དམ་བཅའ་བརྟན་པོ་ཡིན། ད་ནང་བཞིན་བྱས་ནས་ བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་མཐུན་འགྱུར་སྦྱར་ཡག་གི་ཐོག་ལ་ཡ་ཨ་ནི་དམ་བཅའ་བརྟན་པོ་ཡིན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་ཏན་ཏན་ད་ག་རང་ལ་ཡ་དམ་བཅའ་བརྟན་པོ་ཡོད་པའི་གི་ངོས་འཛིན་ཞུ་གི་ཡོད། ཨ་ནི་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།